ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། སླར་ཡང་གུས་པ་སྨན་པ་ཏཱ་ར་ངོས་ནས་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་སྐད་ཆ་བཤད་ཡ་འདི། ད་ལྟ་ཟུར་དུ་ཅིག་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག། ནམ་རྒྱུན་དུ་ཐད་གཏོང་དང་འབྲེལ་བའི་གནད་དོན་སྒང་ནས། ཨ་ནི་གཙོ་བོ་ད་ང་རང་ཚོ་བུད་མེད་ཨ་ནི་ཆང་ས་བརྒྱབ། ཨ་ནི་སྤུ་གུ་མ་འཁོར་ནས་དཀའ་ངལ་འོ་འདིའི་སྒང་ལ་ཞུ་ཡ་ཡིན། ད་འདི་རྣམ་པ་ཚོས་ངེས་པར་དུ་ཨ་ནི་མགོ་ནས་མཇུག་བར་དུ་ངེས་པར་དུ་གསན་རོགས་གནང་། ཨ་ནི་འདི་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་དང་པོ་གལ་ཆེ་ཤོས་དེ་ད་ལྟ་བུ་མོ་ཨ་ནི་ཅིག་ཆང་ས་མ་བརྒྱབ་པ། ཅིག་མཐོ་སློབ་དང་ད་ཅིག་སྤྱི་ཚོགས་ནང་ལོགས་ལ་སློབ་གྲྭ་ཁག་ལ་འགྲོ་བསྡད་མཁན་ད་ཅིག་ཕོ་གསར་མོ་གསར་མཉམ་དུ་དགའ་པོ་བྱས་ནས་སྡོད་པའི་སྐབས་ལ་བསམ་བློ་ངེས་པར་བཏང་དགོས་ཡ་དེ་ག་རེ་ཟེར་ན། འོ་ད་ཅིག་ད་སོ་སོ་སྐྱིད་པོ་བཏང་ཆོག་གི་རེད། ཡིན་ནའི་བཏང་སྟངས་ཤེས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་ཅིག་ཕྱི་ལུགས་ཀྱི་དེང་སང་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། བུ་མོ་ལ་ཡིན་ནའི་ཨ་ནི་བུ་མོ་རང་གི་འགྱིག་ཤུབས་གྱོན་ཡ། བུ་ལ་ཡིན་ནའི་བུ་གི་འགྱིག་ཤུབས་གྱོན་ཡ། འོ་འདི་གི་ཐབས་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འགྱིག་ཤུབས་མ་གྱོན་བྱས་ཨ་ནི་སྤུ་གུ་ཆགས་དང་མ་སྟོན་ཡ་དང་ཨ་ནི་ཅིག་ཡང་ཆགས་པ་བྱས་པའི་གཞུག་གུ་ལ་ཨ་ནི་འདི་གང་ཟག་སྨན་ཟ་ཡ། འོ་དེ་འདྲའི་རིགས་དེ་ཚོས་ཨ་ནི་བུ་སྣོད་དང་བསམ་སེའུ་གི་ཁོ་རང་གི་རང་བྱུང་གི་རླུང་གི་འཁོར་རྒྱུག་འདི་ཨ་ནི་ཨིན་ཇི་ཡིན་ན་ཆེ་ནལ་ཟེར་བ། འོ་འདི་ཨ་ནི་ཅིག་ཨིན་ཇིའི་སྐད་ཞུ་བ་ན་ཨེག་ཊི་བི་ཊི་ལབ་པ། འོ་འདི་བྱེད་རྩོལ་འདི་ཁོད་མ་སྙོམས་པ་ཅིག་བཟོས་ཡོང་བ་འདིར་སོང་ཙང་ཨ་ནི་མ་འོངས་པ་ལ་དངོས་སུ་སྤུ་གུ་བཟོ་བའི་སྐབས་ལ་སྤུ་གུ་བཟོ་མ་ཐུབ་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་འདི་དང་གཅིག་ཨིན། ད་ག་ནང་བཞིན་ལས་ད་ལྟའི་དུས་ཚོད་འདི་ལ་སོ་སོ་སྤུ་གུ་འཁོར་དུས་ཙ་ནས་སྤུ་གུ་འདི་གི་མིའི་མི་ཚེའི་ཚེ་སྲོག་དེ་ཡིན་པ་བསམ་བློ་མ་བཏང་བྱས། མི་ལུས་རིན་ཆེན་ཡིན་པ་བསམ་བློ་མ་བཏང་བྱས། སོ་སོའི་མིང་དང་སོ་སོའི་ཅིག་དཀའ་ངལ་དེ་འདྲ་ལ་བབས་ནས་མར་སྤུ་གུ་དེ་མར་བཏོན་ཡག་སྤུ་གུ་བསད་ཡག་འོ་དེ་འདྲའི་གི་གནད་དོན་ང་ཚོ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་ཡོད་རེད། འདིའི་རིགས་འདི་གཙོ་བོ་ཨ་ནི་གནང་མི་དགོས་ཡག་གཙོ་དོན་ཆེ་བ་རེད། འདི་ལས་དང་འབྲེལ་བ་ཡོད་རེད། ལས་ལབ་ཡ་དེ་ད་ལྟ་ཡོང་དགོས་ཡག་ཅིག་དང་ལས་ལབ་ཡ་དེ་ཡང་མ་འོངས་པ་ལ་ཡོང་དགོས་ཡག་གཉིས་ཡོད་རེད། ལས་ད་ལྟ་སྨིན་མཁན་གཅིག་ཡོང་གི་རེད། ལས་སྐྱེ་བ་འདི་ལ་སྨིན་ཡག་ཅིག་དང་ལས་སྐྱེ་བ་ཕྱི་མ་དང་ཕྱི་མ་ལ་སྨིན་ཡག་ཅིག་གཉིས་ཡོང་གི་ཡོད་རེད། འོ་དེ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་གཅིག་ཐུགས་ལ་འཇགས་དགོས་ཀྱི་འདུག། ཕོ་གསར་མོ་གསར་ཚོས་ཨ་ནི་གཅིག་སོ་སོ་སྐྱིད་པོ་བཏང་ཡག་སྐབས་ལ་བཏང་ཤེས་པ་ཅིག་གནང་དགོས་ཡ་གཅིག་བྱས། ཨ་ནི་དེང་སང་ལྷག་པར་དུ་འགྱིག་ཤུབས་གྱོན་ཡ་འདི་ཨ་ནི་གཅིག་གཉན་ནད་རེག་དུག་ཨེ་ཙི་ལ་སོགས་པའི་ན་ཚ་མང་པོ་ཅིག་བཀག་ཐུབ་ཡག་གི་ནུས་པ་ཡོད་རེད། འོ་འདི་གཅིག་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་གཅིག་ཆགས་བསྡད་ཀྱི་འདུག། ད་ཕོ་མོ་ཚོ་ཕོ་གསར་མོ་གསར་ཚོ་ཆགས་པ་བྱེད་པའི་སྐབས་ལ་དུས་ཚོད་ཅིག་ཡོད་རེད། གལ་སྲིད་ཁྱེད་རང་ལ་སྤུ་གུ་དགོས་ཡ་མེད་པ་བྱས་ཅིག་ཆགས་པ་སྐྱིད་པོ་བཏང་ཡ་རང་གི་འདོད་པ་ཅིག་ཡོད་པ་ཡིན་ན་དུས་ཚོད་འདི་ག་དུས་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ཟླ་མཚན་ཆད་པའི་ཟླ་མཚན་བབས་པའི་ཉིན་མོ་དེ་ནས་ཉི་མ་12བར་དུ་ཆགས་པ་སྤྱད་རྒྱུ་ཡོད་མ་རེད། ཆགས་པ་མ་སྤྱད་པ་ཡིན་ན་ཨ་ནི་ཁེ་ཕན་ཡོད་རེད། ད་ཟླ་མཚན་ཆད་ཚར་ནས་ཉི་མ་12ཀྱི་རྒྱབ་ནས་ཆགས་པ་སྤྱད་པ་ཡིན་ན་ཨ་ནི་སྤུ་གུ་འཁོར་གྱི་མ་རེད། ཕོ་གསར་མོ་གསར་ཚོ་སྤུ་གུ་མི་དགོས་མཁན་ཚོ། ཁྱིམ་མ་ཟིན་པ་བྱས་ཨ་ནི་དགའ་པོ་དགའ་མོ་བྱས་བསྡད་མཁན་ཚོ་འདི་གཅིག་སེམས་ལ་བཞག་དགོས་ཡ་རེད། ད་ཁྱིམ་ཟིན་མཁན་ཚོ་གིས་ཨ་ནི་སྤུ་གུ་དགོས་ཡག་གི་འདོད་པ་ཞེ་པོ་ཅིག་ཡོད་པ་ཡིན་ནའི་སྤུ་གུ་མ་འཁོར་ཡག་འདི་ད་འདི་ལ་རྐྱེན་ཁ་ཤས་ཅིག་ཡོད་རེད། ཕྱི་ལུགས་ཀྱི་ཡོངས་གྲགས་ཀྱི་རྐྱེན་དེ་དང་ང་ཚོ་གི་སྲོལ་རྒྱུན་གྱི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་གཏན་འབེབས་ཞུས་བཞག་པའི་རྐྱེན་དེ་གཉིས་ཐུན་མོང་གི་རྐྱེན་རེད། གཉིས་ཀ་ལ་ཕྱོགས་མཚུངས་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་བུ་མོ་གི་བསམ་སེའུ་དང་ཨ་ནི་མངལ་བུ་སྣོད་ཟེར་བ། ཡུ་ཊི་ར་སི་དང་ཨོ་ཝ་རི་ལབ་ཀྱི་ཡོད་རེད་པ། འདི་གཉིས་ལ་སྐྱོན་མེད་པ་གཅིག། ཨ་ནི་བུ་མོ་གི་ཟླ་མཚན་ལ་སྐྱོན་མེད་པ་དང་གཉིས། ཨ་ནི་ཕ་ཡི་ཁུ་བ་ལ་སྐྱོན་མེད་པ་དང་གསུམ། འདི་གཉིས་སྐྱོན་མེད་པ་འདི་གསུམ་འདི་ད་གཅིག་ཡོངས་གྲགས་རང་གི་ཆགས་བསྡད་ཀྱི་ཡོད་རེད། ད་ཐུན་མོང་མ་ཡིན་པ་གི་ཨ་ནི་ཕྱི་ལུགས་ཀྱི་དེ་འདྲའི་ནང་ནས་ངོས་འཛིན་མ་ཐུབ་མཁན་གྱི་གཅིག་ག་རེ་ཆགས་ཡོད་རེད་ཟེར་ན། ལས་ཟེར་ཡ་དེ་རེད། ལས་མ་རྫོགས་ན་རྣམ་ཤེས་མི་འགྲུབ་སྟེ་གསུངས་པར་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་ལས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ད། ལས་ཟེར་ཡ་འདི་ངས་འགྲེལ་བཤད་གོ་བདེ་པོ་བརྒྱབ་ཡིན་ན། དཔེར་ན། ད་ལྟ་སྐྱེ་དམན་ཅིག་ལ་སྤུ་གུ་འཁོར་ཡོད་རེད། སྤུ་གུ་འཁོར་ནས་ཨ་ནི་ལས་ཟེར་ཡ་ཁོ་དུས་ཚོད་ཀྱི་སྒང་ནས་ཡོང་གི་ཡོད་རེད་མ་གཏོགས། ལས་རེས་ལམ་སང་འགྲུབ་ཡག་ཅིག་དང་ལས་རེས་ལམ་སང་མ་འགྲུབ་ཡག་དེ་འདྲའི་གང་མ་རེད། ཁག་ཅིག་ལ་ལས་དེ་སྐྱེ་བ་ད་ག་རང་ལ་ཡོང་གི་རེད། ཁག་ཅིག་ལས་དེ་སྐྱེ་བ་ཕྱི་མ་དང་ཕྱི་མ་ལ་ཡོང་གི་རེད། སོ་སོ་སོ་གི་ཅིག་ལས་ཀྱི་རྣམ་སྨིན་གྱི་བརྒྱུད་རིམ་གྱི་འགྲོ་སྟངས་ཅིག་སྒང་ནས། དཔེར་ན་ད་སྐྱེ་དམན་ཅིག་ལ་སྤུ་གུ་འཁོར། སྤུ་གུ་དེ་གི་དུས་ཚོད་དེ་མ་ཚང་ལ་སྤུ་གུ་སྐྱེ་རུ་བཅུག་པ་ཡིན་ན་སྐྱེ་གི་རེད་པས། སྐྱེ་གི་མ་རེད། ཁོ་ཁོ་རང་གི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་བརྒྱུད་རིམ་ཅིག་གི་སྒང་ནས་ཨ་ནི་ཨ་མའི་མངལ་གྱི་ནང་ལོགས་ལ་ཟླ་བ་9་དང་ཞག་10་བསྡད་དགོས་ཡ་དེ་ཁོ་ལས་ཅིག་རེད་ལ། ལས་དེ་གི་དུས་ཚོད་དེ་སྨིན་པ་དང་ད་ཉི་མ་གཅིག་གཉིས་ཙམ་གཞུག་གུ་ལས་ཡ་དང་ཉི་མ་གཅིག་གཉིས་ཙམ་སྔོན་ལ་སྐྱེ་ཡ་དེ་ཨ་མ་གི་ཟས་སྤྱོད་བསྟེན་སྟངས་འགྲིག་མ་འགྲིག་དབང་གིས་ཡོང་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ལས་ཟེར་དུས་ང་ཚོས་མཐོང་ཡ་ཡོད་མ་རེད་དེ། ལས་ཟེར་ཡ་དེ་ནུས་པ་མཐུ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ལས་འདི་ལ་སྐྱེ་བ་སྔོན་མ་དང་སྔོན་མ་ཨ་ནི་ད་ལྟ་ཁྱིམ་གཞི་ཟིན་བསྡད་མཁན་གྱི་ཕ་མ་དེ་གཉིས་ཀྱི་སྤུ་གུ་མི་ཆགས་མཁན་སྤུ་གུ་དེ་གཉིས་ཀྱི་ཕ་མ་དེ་གཉིས་ཀྱིས་ཡང་ལས་ངན་པ་དེ་འདྲ་བསགས་པའི་རྐྱེན་བྱས་ནས་ད་ལྟ་ཁྱེད་རང་ཚོ་ལ་རྣམ་སྨིན་འདི་འཁོར་གྱི་ཡོད་པ་དེ་འདྲ་ཡང་ཡོང་སྲིད་པ་རེད། ཡང་ཨ་ནི་ད་ལྟ་སྐྱེ་གནས་འཚོལ་དང་འཚོལ་བཞིན་པའི་བྱིས་པ་དེ་གིས་ཨ་ནི་སྐྱེ་བ་སྔོན་མ་དང་སྔོན་མ་ཡང་ལས་སྡུག་ཅག་དེ་འདྲ་བསགས་ནས་ཨ་ནི་ཡང་སྐྱེ་བ་ད་ལྟ་འདི་ལ་མྱང་དགོས་ཡ་དེ་འདྲའི་སྐྱེ་གནས་མ་རག་པ་ལ་མྱང་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་གལ་ཆེ་ཤོས་དེ་ད་ང་ཚོ་མང་པོ་ཅིག་གིས་སྤུ་གུ་མ་འཁོར་བའི་སྐབས་ལ་ལམ་སང་ཨ་ནི་ཕྱི་ལུགས་ཀྱི་ཁབ་རྒྱག་ཡ་དང་དེ་འདྲའི་གི་ཁབ་རྒྱག་ནས་བཟོ་ཡ་དེ་འདྲའི་ཅིག་ཡོང་བསྡད་ཀྱི་བྱེད་བསྡད་ཀྱི་འདུག་དེ་འདྲའི་བྱས་ནས་ཨ་ནི་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་གང་ཟེར་ན་ཁོ་ལས་ཀྱི་དུས་ཚོད་དེ་རྣམ་པར་མ་སྨིན་པའི་སྐབས་ལ། ཡོང་གི་ཡོད་མ་རེད། གལ་སྲིད་ཁྱེད་རང་གིས་ཕྱི་ལུགས་ཀྱི་ཐབས་ཚུལ་དེ་ནང་བཞིན་གྱི་སོ་སོའི་ཨ་ནི་ཐབས་ཚུལ་ཅིག་བྱས་པ་ཡིན་ན་ཏན་ཏན་འཁོར་གྱི་རེད། དེ་རེད། དེ་འདྲ་སོང་ཙང་ཁྱེད་རང་གི་ལས་ཀྱི་རྣམ་པར་དེ་སྨིན་པའི་སྐབས་ལ་གང་ལྟར་འབྲས་བུ་དེ་འགྲུབ་ཡོང་དགོས་པ་རེད། རྐྱེན་མེད་པ་ལ་རྒྱུ་ཡོང་མ་རེད། རྐྱེན་མེད་རྒྱུ་ལས་འབྲས་བུ་ཡོང་མི་སྲིད་ཟེར་བ་རེད་པ། དེ་རྐྱེན་ཅིག་དང་འཕྲད་དགོས་ཀྱི་ཡོད་རེད་ད། ལས་ཟེར་དེ་འདི་ནི་ཁོ་རྐྱེན་ཅིག་དང་འཕྲད་དགོས་ཀྱི་ཡོད་རེད། རྐྱེན་དེ་འཕྲད་པའི་སྐབས་ལས་ཀྱི་རྣམ་པར་དེ་ཨ་ནི་སྨིན་པ་དང་ལས་ཀྱི་རྣམ་པར་སྨིན་པ་དེ་རུལ་བ་ལ་སོགས་པ་ཡོང་ཡ་སྦྱོར་བ་དེ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ང་རང་ཚོ་ཕོ་གསར་མོ་གསར་ཁྱིམ་ཚང་ཟིན་ནས་ཆང་ས་བརྒྱབ་ནས་ད་སྤུ་གུ་དགོས་ཡག་གི་འདོད་པ་ཨ་ནི་སྐོམ་པ་ཆུ་འདོད་ལྟར་ཡོད་མཁན་ཚོ་གིས་ངེས་པར་དུ་འདི་གཅིག་ཐུགས་ལ་འཇགས་དགོས་ཀྱི་ཡོད་རེད། ཨ་ནི་ད་ཅིག་ཆགས་པ་སྤྱོད་པའི་སྐབས་ལ་གནད་འགག་གཅིག་འདི་ཆགས་བསྡད་ཡོད་རེད། ཆགས་པ་སྤྱོད་པའི་སྐབས་ལ་ཨ་ནི་བུད་མེད་ཁྱེད་རང་གི་སྐྱེ་དམན་འདི་ལ་བུ་མོ་གི་ཟླ་མཚན་བབས་པའི་ཉིན་མོ་དེའི་རིང་ལ་ཆགས་པ་སྤྱད་རྒྱུ་ཡོད་མ་རེད། ཟླ་མཚན་ཉི་མ་4་བབས་ཀྱི་ཡོད་ན་ཉི་མ་3་བབས་ཀྱི་ཡོད་ན་ཉི་མ་7་བབས་ཀྱི་ཡོད་ན་འདིའི་རིང་ལ་ཆགས་པ་མ་སྤྱད་པ་བྱས། ད་ཉི་མ་7་ནས་ཆགས་པ་ཆད་ཀྱི་ཡོད་པ་ཡིན་ན། ཆགས་པ་ཟེར་གྱི་ཟླ་མཚན་ཆད་ཀྱི་ཡོད་པ་ཡིན་ན་ཉི་མ་8་པ་ནས་9་པ་10་པ་11་12་13་ཉི་མ་10་ཙམ་11་བར་དུ་ཨ་ནི་ལུས་འབྲེལ་བྱེད་རུང་བ་རེད། ལུས་འབྲེལ་བྱས་པ་ཡིན་ན་སྤུ་གུ་འཁོར་ཡག་གི་རྒྱུ་དེ་ཚང་ཡག་གི་རེ་བ་ཡོད་རེད། བསམ་སེའུ་ཁ་ཕྱེ་ཡོད་རེད། ཨོ་རི་ཨོ་པན་ཆགས་ཡོད་རེད། ཨ་ནི་ཨོ་རི་ནང་བུ་སྣོད་ནང་ལོགས་ནས་ཨོ་རི་གི་ནང་ལོགས་ལ་ཡང་འཛུལ་ཡག་གི་ཕ་ཡི་ཁུ་བ་གི་ནུས་པ་དེ་ཡང་འཛུལ་དགོས་ཀྱི་ཡོད་རེད། འོ་དེ་རེད། ད་འདི་ཡ་གི་གི་ཨ་མ་གི་ཨིན་ཇི་ཡིན་ན་ཨེག་ཟེར་གྱི་ཡོད་རེད། ཕ་ཡི་སི་པམ་ཟེར་གྱི་ཡོད་རེད་པ། འོ་འདི་གཉིས་མཐུད་མཚམས་སྦྱོར་བ་འདི་ལས་ཀྱི་རྣམ་པར་སྨིན་མ་སྨིན་རྐྱེན་འཕྲད་མ་འཕྲད་འོ་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་དེ་ཚོ་ཆགས་པ་སྤྱོད་ཡག་གི་དུས་ཚོད་དེ་ལས་ངེས་པར་དུ་གཟབ་གཟབ་ཅིག་བྱེད་དགོས་ཡ་རེད། ཆགས་པ་གང་བྱུང་མང་བྱུང་སྤྱད་ནས་སྤུ་གུ་འཁོར་ཟེར་ཡ་དེ་འདྲ་ཡོད་མ་རེད། ཨ་ནི་ང་ཚོ་མི་ཁྱོན་ནས་མེད་ས་དེ་འདྲ་ཁྱེད་རང་ལས་ཀ་བྱས་པ་ནི་དངུལ་སྤྲད་མཁན་མི་འདུག་ཡིན་གཅིག་མིན་གཅིག་ཡང་ཕ་གི་ལ་ལས་ཀ་བྱེད་ས་གི་ཡུལ་དེ་ལ་སྦྱིན་བདག་ཅིག་བྱས་དངུལ་སྤྲད་མཁན་ཅིག་དགོས་ཀྱི་འདུག་འོ་འདི་ནང་བཞིན་གྱི་ཨ་ནི་ཁོ་རང་གི་ཕ་གི་གི་དུས་ཚོད་དེ་ལ་དང་གནས་བབ་དེ་ལ་ག་འདྲས་ཅིག་རན་གྱི་འདུག་རན་གྱི་མི་འདུག་འདི་ལ་བལྟ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སྤུ་གུ་འཁོར་གྱི་མི་འདུག་ཨ་ནི་ན་ཚ་ཁྱོན་ནས་མི་འདུག་པ་ཕ་ལ་ན་ཚ་མི་འདུག་ཨ་མ་ལ་ན་ཚ་མི་འདུག་དེ་འདྲའི་གི་ཨ་མའི་ད་ཁྲག་ལ་སྐྱོན་མི་འདུག་པ་ཕའི་ཁུ་བ་ལ་སྐྱོན་མི་འདུག་ཨ་མའི་བུ་སྣོད་ལ་སྐྱོན་མི་འདུག་ཨ་མའི་བསམ་སེའུ་ལ་སྐྱོན་མི་འདུག་ཨོ་རི་དང་ཡུ་ཊི་ར་སི་ལ་རོ་དེ་ཚོ་ལ་སྐྱོན་མི་འདུག་ད་ཡིན་ནའི་ང་ཚོ་ལ་སྤུ་གུ་འཁོར་གྱི་མི་འདུག་ད་འདི་ར་བ་དྲི་བ། ཕྱི་ལུགས་ཀྱི་ཁྱེད་རང་ལ་ན་ཚ་མི་འདུག་པར་ཕེག་ཊི་རེད་ཤག་ད་ན་ཚ་འཁོར་འདི་མི་འདུག་ཟེར་དུས་ད་ནི་ལས་ཟེར་གི་རེད། ལས། ད་ལས་འདི་ལ་སྐྱེ་བ་འདི་ལ་ཁྱེད་རང་ལ་ཁྱོན་ནས་ཁོ་རང་གི་སྤུ་གུ་མ་འཁོར་ཡག་གི་ལས་ཡོད་པ་ཡོང་ཆོག་གི་རེད། སྐྱེ་བ་འདི་ལ་གནས་སྐབས་ཅིག་གི་སྡུག་པོ་མྱངས་ནས་དཀའ་ངལ་དེ་མྱངས་ནས་ཨ་ནི་ཅིག་མི་ལུས་རིན་ཆེན་ཟེར་ཡག་དེ་གལ་ཆེན་པོ་ཡིན་པ། སྐྱེ་བ་སྔོན་མ་ཁྱེད་ད་མི་ལུས་ག་འདྲས་ཅིག་ལེན་ཡོད་ནས་དེ་གི་མིའི་སྲོག་དེ་འདྲས་བཅད་པ་དང་ལ་སོགས་པ་དེ་འདྲས་ཨ་ནི་ད་དེང་སང་གི་སྨན་པ་ཨ་ནི་དངུལ་ལ་དགའ་པོ་ཡོད་མཁན་ཁག་ཅིག་གིས་སྤུ་གུ་གི་ནུས་པ་མ་སྤུ་གུ་མར་བཏོན་ཡག་གི་སྤུ་གུའི་སྲོག་བཅད་ཡག་ཡང་ད་ག་ནང་བཞིན་གྱི་ཕོ་གསར་མོ་གསར་ཚོ་གིས་ཨ་ནི་སྤུ་གུ་འཁོར་དང་སྤུ་གུ་མར་དབྱུང་ཡག་འོ་དེ་འདྲས་ཀྱི་ལས་དེ་ད་རེས་འཁུར་དགོས། གཅིག་ནི་སྐྱེ་བ་སྔོན་མ་དང་སྔོན་མ་ཁྱེད་རང་གིས་དེ་འདྲས་བྱས་ཡོད་ཀྱི་རེད། ཁྱེད་རང་གཉིས་གང་རུང་གིས་འོ་དེའི་ལས་དེ་ད་རེས་མི་ལུས་ཟེར་ཡག་དེ་རྩ་ཆེན་པོ་རེད། རིན་ཐང་ཅན་རེད། དེ་ལམ་སང་རག་གི་མ་རེད་ཟེར་ཡག་གི་ཨ་ནི་སོ་སོའི་སེམས་ལ་དེ་འདྲས་ཀྱི་འཇུག་ཡག་གི་ཆེད་དུ་ལས་ཀྱི་དེ་འདྲས་འཁུར་དགོས། ཡིན་ནའི་ང་ཚོས་དེ་འཁུར་གྱི་མ་རེད་པ། སྐྱེ་བ་སྔོན་མ་ང་ཚོས་དྲན་གྱི་མ་རེད། སྐྱེ་བ་ཕྱི་མ་ང་ཚོས་དྲན་གྱི་མ་རེད། གང་ལྟར་འདི་ཆགས་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ད་སྐྱེ་བ་སྔོན་མ་དང་སྐྱེ་བ་ཕྱི་མ་གི་ག་རུ་བར་དུ་གི་གང་ལྟར་སོ་སོ་གི་ལས་ངན་པ་བསགས་པའི་འདི་རྣམ་སྨིན་འདི་ཕར་ལྡོག་ཡག་དང་ཨ་ནི་ཅིག་སོ་སོའི་བསོད་ནམས་ཀྱི་རྒྱབ་རྟེན་གྱི་ནུས་པ་དེ་མཐུ་ཆེ་རུ་བཏང་ཡག་གི་ཆེད་དུ་ཨ་ནི་ཚོགས་དང་བསོད་ནམས་ཟེར་ཡག་དེ་ང་རང་ཚོ་ནང་པ་སངས་རྒྱས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་ ངག་རྒྱུན་གྱི་ནང་ལ་དང་སྲོལ་རྒྱུན་གྱི་ནང་ལ་ཡོད་པ་ཞིག་རེད། དེ་སྔ་ཡིན་ན་ཨ་ནི་ཅིག་རྒྱལ་པོའི་རིགས་དེ་འདྲས་ལ་སྤུ་གུ་མ་འཁོར་བའི་སྐབས་ལ་ཨ་ནི་ཡར་ལྷ་ཡུལ་ལ་མཆོད་པ་བྱེད་དགོས་ཡ་དང་། སངས་རྒྱས་ཀྱི་ཞིང་ལ་མཆོད་པ་བྱེད་དགོས་ཡ་དང་། ངན་སོང་ལ་སྦྱིན་པ་བཏང་བ་ལ་སོགས་པ་དེ་འདྲའི་གི་གནད་དོན་མང་པོ་ཞིག་ཡོང་གི་འདུག་འོ་དེ་ཚོ་ཚང་མ་བསོད་ནམས་དང་ཚོགས་བསགས་ཡ་ཆེད་དུ་རེད། འོ་འདི་སོང་ཙང་ད་ཚོགས་དང་བསོད་ནམས་བསགས་དགོས་པ་རེད། ལས་ཀྱི་དུས་ཚོད་དེ་ཚུར་མྱུར་པོ་ཡོང་ཡག་གི་ཆེད་དུ། འོ་འདི་ཡིན་དུས་ད་ནི་ཚོགས་དང་བསོད་ནམས་ག་འདྲས་བསགས་པ་རེད་ཟེར། ཚོགས་དང་བསོད་ནམས་ཟེར་དུས་ཨ་ནི་ང་ལ་གཅིག་ཡོང་བ་ཤོག་ང་ལ་སྤུ་གུ་ཆགས་པ་ཤོག་བསམ་བཏང་ན་འདི་ཚོགས་དང་བསོད་ནམས་འདི་ཁྱབ་ཆུང་ཆུང་རེད། དཔེ་མི་སྲིད་པའི་ཨིན་ཇིའི་སྐད་ཡིན་ན་སེལ་ཕིཤ་གི་བསོད་ནམས་རེད། འོ་ང་དང་ང་འདྲ་བའི་ཕ་མ་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཧ་མ་གོ་མཁན་ད་ཅིག་སྤུ་གུ་སྐོམ་པ་ཆུ་འདོད་ལྟར་འདོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ལ་ཚང་མའི་ཨ་ནི་སྡུག་བསྔལ་དེ་དག་དང་དེ་འདྲས་ཀྱི་འདོད་པ་དེ་སྒྲུབ་ཡག་ཆེད་དུ་ད་རེས་ངས་ཨ་ནི་ཅིག་བསོད་ནམས་བསགས་ཀྱི་ཡོད། ཨ་ནི་གནས་སྐོར་ལ་འགྲོ་གི་ཡོད། ད་གནས་སྐོར་དེ་ཚོ་འགྲོ་ཡག་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོ་རྡོ་རྗེ་གདན་དང་། བྱ་རྒོད་ཕུང་པོའི་རི། འཕགས་པ་ཞིང་བཀོད་ལ་སོགས་པ་ད་ཅིག་གནས་ནང་པའི་གནས་རྩ་ཆེན་པོ་དེ་འདྲ་ཡོད་རེད་པ། འོ་དེ་ཚོ་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་ལ་འགྲོ། ཨ་ནི་དེ་ཚོའི་དགོན་པ་སོ་སོ་ལའང་ལ་ཨ་ནི་ཅིག་ཞལ་འདེབས་ཡིན་ནའི་སྒོར་མོ་100་ཙམ་500་ཙམ་བསྐྱོན་པ་ཡིན་ན་འདི་གི་ཨ་ནི་མེ་ཏོག་ཆུང་ཀྱང་མཆོད་པའི་རྫས་དེ་དུས་ན། འོ་ཅིག་དེ་འདྲའི་གི་དཀའ་ངལ་ཡོད་མཁན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་དེ་དག་ཐམས་ཅད་སེལ་བར་ཤོག་དེ་དག་གི་སྡུག་བསྔལ་ཐམས་ཅད་བདག་ལ་འཇུག་པར་ཤོག་ཟེར་ལབ་པ་རེད། ད་དེ་འདྲའི་གི་སེམས་བསྐྱེད་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་ན་ད་ཁྱེད་རང་གི་ཚོགས་རླབས་པོ་ཆེ་ཅིག་བསགས་ཐུབ་ཀྱི་རེད། སྐྱེ་བ་ཕྱི་མ་ལ་ཁྱེད་རང་གི་ཨ་ནི་ཚོགས་བསགས་ནས་འབྲས་བུ་བཟང་པོ་ཞིག་ཐོབ་ཀྱི་རེད། ད་ལྟའི་འདི་ལས་འབྲས་བུ་བཟང་པོ་ཞིག་ཐོབ་ཡོང་གི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཅིག་ཞལ་འདེབས་རྒྱག་ཡིན་ཟེར་ཞེ་པོ་སྐད་གྲགས་བྱེད་དགོས་ཡ་མ་འདི་ཚོ་ཚང་མ་སོ་སོ་ལ་སོ་སོ་ལ་བཞག་པ་རེད། ཨ་ནི་དགོན་པ་དེ་ཚོ་ལ་སྒོར་མོ་500་ཙམ་600 1000་ཙམ་ལས་ཞལ་འདེབས་བསྐྱོན། ཨ་ནི་ཅིག་སྤྲང་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མའི་ཚོགས་པ་དེ་འདྲ་འདུག NGO་ལབ་གི་འདུག་འོ་ཐེབས་རྩ་དེ་འདྲའི་ནང་ལ་སྒོར་མོ་100 200་དེ་འདྲའི་ཞལ་འདེབས་བསྐྱོན་ན་ཁོ་མང་པོ་ཞིག་ལ་ཁྱབ་འགྲོ་གི་རེད་པ། འོ་དེ་འདྲའི་དང་། ཨ་ནི་སྒྲོལ་མ་བསགས་ཡ་དང་ཡོན་ཏན་གཞིར་གྱུར་མ་བསགས་ཡ་འོ་དེ་འདྲའི་ནང་བྱས་པ་ཡིན་ན། འོ་ད་སྤུ་གུ་100%་འཁོར་ཐུབ་ཀྱི་རེད། ད་ལྟ་བར་དུ་ངས་འདི་འདྲའི་གི་ཅིག་ནད་པ་ལྔ་དྲུག་ཅིག་ལ། ང་རང་རང་གི་ནད་པ་གསུམ་ཅིག་ལ་བྱས་ཡོད། ང་སློབ་སྦྱོང་བྱེད་པའི་སྐབས་ལ་ཨེ་ནི་ང་ཚོ་སྨན་པ་བགྲེས་པ་ཚོ་གིས་ཡང་འདི་འདྲའི་གི་བཀའ་སློབ་གནང་ནས་བྱས་ནས་ང་ཚོ་ངོ་ཤེས་མཁན་འདི་འདྲ་ལས་སྤུ་གུ་འཁོར་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ལམ་སང་ཕ་གིའི་ཕྱི་ལུགས་ཀྱི་ཐབས་ཚུལ་འདི་ལ་མ་བྱེད་པ་བྱས་སོ་སོ་གི་ཚོགས་དང་བསོད་ནམས་བསགས་ཡག་གི་ཨེ་ནི། འདི་ཨོ་ལས་རེད། ད་ངས་ལས་འདི་གི་སྔོན་མ་ལས་ངན་པ་ཅིག་བསགས་ཡོད་ས་རེད། ད་རིང་ངས་ལས་འདི་ལ་ཚོགས་དང་བསོད་ནམས་བསགས་ནས་འདི་འདྲ་བྱས་བསམ་པའི་ཀུན་སློང་ཞིག་བཏང་འདི་འདྲ་གནང་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། འོ་འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དང་། ཨེ་ནི་དེ་དང་མཉམ་དུ་བོད་སྨན་ཟ་ཡ་ཡོད་རེད། བུ་སྣོད་དང་ཨེ་ནི་བསམ་སེའུ་ཨེ་ནི་བུ་གི་ཁུ་བ་བུ་མོའི་ཟླ་མཚན་དེ་ཚོ་གི་ནུས་པ་ཆེ་རུ་བཏང་ཡ། བུ་སྣོད་དང་བསམ་སེའུ་གི་ནུས་པ་སྔར་ལས་ལྷག་པ་སྐྱེ་ཡ། འོ་དེ་འདྲའི་གི་ཡང་ཅིག་ཐུན་མོང་མ་ཡིན་པའི་སྨན་ཟ་ཡ་དེ་འདྲ་ཡོད་རེད། འོ་འདི་ཅིག་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་འདུག་ཨེ་ནི་ཕྱི་ལུགས་ཀྱི་ཆགས་པ་སྐྱེ་ཡག་གི་དུས་ཚོད་དེ་ཁོ་ཚོས་ཏོག་ཙམ་ཅིག་མི་འདྲ་ཡོད་རེད། བོད་ཀྱི་གསོ་བ་རིག་པ་དེ་ཏོག་ཙམ་མི་འདྲ་ཡོད་རེད། གང་ལྟར་ཡང་ཨེ་ནི་མེད་པ་དེ་ཐུན་མོང་མ་ཡིན་པ་དེ་ག་རེ་ཆགས་ཡོད་ཟེར་ན། ཨེ་ནི་ང་ཚོ་གི་ལས་ཟེར་ཡ་ཡོད་རེད་པ། འོ་འདི་ཆགས་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ལྕེ་གི་རྩེ་ལ་དུས་དང་ཀུན་ཏུ་རྣམ་པ་ཀུན་ཏུ་ལས་དགེ་སྡིག་ཟེར་ཡ་ཅིག་འཁྱེར་གྱི་ཡོད་རེད་པ། འོ་འདི་གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ནས་ལས་མ་རྫོགས་ན་རྣམ་ཤེས་མི་འགྲུབ་སྟེ་ཟེར་ཡ་དེ། ལས་ཟེར་ཡ་དེ་སྐྱེ་བ་སྔོན་མ་གི་ལས་ངན་པ་བསགས་པའི་ལས་རྣམ་སྨིན་གཅིག་སྐྱེ་བ་འདི་ལ་ཨེ་ནི་ད་ལྟ་བར་དོ་ལ་འཁྱམས་བཞིན་པའི་རྣམ་ཤེས་དེ་གི་སྐྱེ་གནས་འཚོལ་བཞིན་པའི་རྣམ་ཤེས་དེ་དང་ད་ལྟ་ཕ་མ་གཉིས་ཀྱི་འདུ་འཕྲོད་ཀྱི་ལས་ཀྱི་དུས་ཚོད་དེ་དུས་ངེས་ཅན་ཅིག་ལ་མ་སླེབས་པ། དཔེར་ན་ལྷ་ས་ནས་མི་ཅིག་ཚུར་ཡོང་གི་ཡོད་པ་ཡིན་ན། ད་དེ་རིང་སླེབས་ཀྱི་རེད་ལབ་ན་ཡོང་མ་རེད། ཁོ་གོམ་པ་བརྒྱབ་ནས་སླེབས་ཀྱི་ཡོད་པ་ཡིན་ན་ག་ཚོད་འགོར་གྱི་རེད། གནམ་གྲུ་སླེབས་ཀྱི་ཡོད་ན་ཨ་ལ་ཆུ་ཚོད་ཁ་ཤས་འགོར་གྱི་རེད་པ། ཁོ་སླེབས་པ་ཐོན་པ་དང་སླེབས་ཀྱི་མ་རེད་པ། འོ་དེ་འདྲ་བའི་ཁོ་དུས་ཚོད་ཅིག་འགོར་གྱི་ཡོད་རེད། འོ་འདི་ང་ཚོ་ཚང་མས་ཤེས་དགོས་རེད་ད། ང་ཡང་ང་ཚོ་བོད་པ་ལ་དུས་ཚོད་ཟེར་ཡ་འདི་བསམ་བློ་ཞེ་དྲག་བཏང་གི་མ་རེད། འོ་འདི་འདྲ་སོང་ཙང་ཨེ་ནི་རྣམ་པ་ཚང་མས་ད་ལྟ་ད་ཅིག་སྤྱི་ཚོགས་ནང་ལོགས་ལ་སྤུ་གུ་འཁོར་གྱི་མི་འདུག་གསུངས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་འོ་འདི་ཚོའི་ཆེད་དུ་ཨེ་ནི་ངས་འདི་བཟོ་གི་ཡོད། རྣམ་པ་ཚོས་མགོ་ནས་མཇུག་བར་དུ་གཟིགས། ཨེ་ནི་ང་གི་ཡུ་ཊུབ་འདི་ལ་སབ་སི་ཀ་རའིབ་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། མཆན་བྲིས་རོགས་གནང་། ཨེ་ནི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། འོ་འདི་འདྲ་ཡིན། ཨེ་ནི་ཐུགས་རྗེ་ཆེ། ཨེ་ནི་རྣམ་པ་ཚོའི་ཐུགས་ཀྱི་འདོད་པ་ཐམས་ཅད་ལེགས་འགྲུབ་ཡོང་བའི་སྨོན་ལམ་ཞུ་གི་ཡོད།